འབྲེལ་བའི་ཐོག་ནས་ཚོང་ཡིན་ཙང་། ཨ་ནི་དེ་ནང་གི་སྐད་ཆ་རྣམ་པ་ཚང་མ་ཧ་ཅང་ཡག་པོ་དང་ཏིག་ཡག་པོ་དང་ཏིག་ཏིག་ཁོང་ཚོ་ལ་ཚིག་ཡང་ཡག་པོ། ཨོ་ད་ང་མོན་གྷོ་ལ་འགྲོ་དེ་ཡོད། ཅང་དུ་གི་རིག་གཞུང་ནང་ལ་ཞོན་ནས་འགྲོ་དེ་ཡོད་མོན་གྷོ་ལ། ནང་ལ་ཡང་ད་རེས་ཡང་ལས་ཀ་ཙག་ཙིག་ཅིག་ཡིན་དེ་རྒྱ་གར་འདི་ཡོད་བ་ལེ་བར་འདི་སླེབས་ཡོད། ཚང་མི་འདུག་འདི་མི་འདུག་ཕ་གི་མི་འདུག་ལ་ཞིག་དང་། འོ་འདི་ཉོ་ག་འགྲོ་དེ་ཡོད་ད་ལྟ། འོ་ད། ད་རེས་ར་ནང་ལས་ཀ་བྱེད་མཁན་ཡོད་ར་འདི་གི་ར། གེ་སི་གི་ད་ལྟ་འདི་བར་དུ་པའིབ་ཅིག་འདུག་ཨ། གེ་སི་གི་སི་ལིན་ཌར་དང་ཐབ་ཀ་གི་བར་དུ་ལ་ཇོ་ཡིན་བྱས་པའིབ་ཅིག་ཡོད། འོ་འདི་ནས་ང་ཚོ་ཅིག་འདི་ཏིས་ཕ་གི་ཕྱི་ལོགས་སའིཌ་ཡོད་རྒྱུ་འདི་ར་རྙིང་པ་བྱས་ནི་སེར་ཀ་གས་ཤག་ལ་སུ་ར། འོ་ནི་དྲི་མ་ཏིས་ཏིས་ཁ་གི་འདུག་ལ་སུ་ང་གསར་པ་ཉོ་ག་འགྲོ་ཡིན་པ། གསར་པ་ཉོས་ཚུར་ཡོང་། ད་ད་ལྟ་ཁོང་ཚོ་ལྕགས་བཟོས་ནི་བྱེད་དགོས་ར། ང་ཚོའི་སི་ལིན་ཌར་བཞག་ས་འདི་གི་ལྕགས་འདི་སྒོ་འདི་ཕར་ཕྱེ་དགོས་འདུག་ཨ་ཡ། ཨ་ནི་ཕྱེ་དུས་འོ་འདི་ཚང་མ་ལ་དུས་ཚོད་འགོར་གི་འདུག་ཨ། ཆུ་ཚོད་2་པ་ཏག་ཏག་ཞིག་ར། ད་ལྟ་བར་དུ་པ་ཕ་དང་ཨ་མ་ང་ཚོའི་ཉིན་གུང་ཁ་ལག་ཟ་ཡ་རག་མེད། པ་ཕ་ཨ་མ་ཕྱི་ལོགས་བསྡད་ཕྱིར་ད་ལྟ་བར་དུ་ཁ་ལག་རག་ཡ་མ་ར། ད་ད་ལྟ་གེ་སི་ཚང་མ་ཇོ་ཡིན་བྱས་ཚར་ཡིན་ར་ཡ། ད་གཟིགས་དང་། ཨ་ནི་ད་ངས་བག་ལེབ་བཟོས། བིན་ཌི་བཟོས། བག་ལེབ་བཟོས་མ། བིན་ཌི་མོས་ཀྱི་ཨེ་འདྲ་རྒྱག་འདུག་འདི་གང་ཡིན་ཟེར་ན་ཨེ་འདྲ་བྱེད་དགོས་རེད་ཟེར། སྣུམ་བླུགས་བྱས་དང་པོ་ཉིད་འདི་ཁོ་རང་ཡག་པོ་སྐྲག་དགོས་རེད། ཤུལ་ནས་སྣབས་དུག་འདྲ་བོ་ཆགས་ཀྱི་མ་རེད་ལ། འདི་བིན་ཌི་ར་སྐྲག་ནས་ཨེ་འདྲ་བཞག་སོང་ཕྱི་ལོགས་ལ། ཨ་ནི་གཞི་ནས་བཙོང་བླུགས། ཊོ་མ་ཊོ་བླུགས། འདི་ལ། ཨ་ལས་འདིར། འོ་དེ་སྒོ་ལྕགས་རྒྱག་ཤག་སྒོ་ལྕགས་ཆེ་སེ་དགོས་འདུག་ཨ་བ་ང་ལ་ལྟ་ད། དེ། དེ་ང་ཚོའི་ཉིན་གུང་ཁ་ལག་ཟ་དེ་ཡོད་ར། འབྲས་ཨ་ལུ་ཕིང་ཟ་ནི་དེ་ཡོད། ད་ཁ་ལག་ཟ་ཚར་ཟིན། ད་ཨ་མ་གི་སྐད་ཆ་སྙན་པོ་ཞེ་པོ་བཤད་ཡི་དེ་ཤ་བོད་ལུང་པ་ལ་ར། མཁར་རྩེ། མཁར་རྩེ་ལབ་ཀྱི་རེད། མཁར་རྩེ་ལ་ག་རེ་ཨ་མ་རི་རེད། ཨ་ཅེ། དགོན་པ་མཐོན་པོ། དགོན་པ་མཐོན་པོ། མཐོན་པོ་རི་མཐོན་པོ་རི་ནང་བཞིན་ཡོད་རེད། བུ་རེ་རེ་ལོ་8་ཟེར་ལོ་9་ཟེར་ཅིག་འགྲོ་བ་ཅིག་གཡུག་དགོས་རེད་ཟེར། ག་རེ་ཡིན་ན་ཅིག་ཡ། དེ་གཡུག་གི་ཡོད་རེད། དེ་མི་མང་པོ་ལ་བྱུང་རེད། ཟླ་བ་དེ་ལ་བྱུང་རེད། ང་ཟླ་བའི་མི་ལ་ཆར་པ་བྱུང་རེད། ང་ཚོ་ཆར་པ་བྱུང་རེད། གཞུག་དེ་ལ་རྨོ་ཅིག་ལ་བུ་གཅིག་མ་གཏོགས་མི་འདུག་བ། ད་མོ་སྙིང་རྗེ། ད་སང་ཉིན་ངའི་བུ་ཡང་ག་ལ་གཡུག་གི་རེད་ཟེར་ནས་མོ་བུ་དེ་མ་ནས་མོ་གོ་བསམ་བློ་བཏང་ངུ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 ་བསྡད་ནས། དེ་མཁར་རྩེ་ནས་མི་བླ་མ་ཞིག་བྱས་ནས། ད་ཁྱོད་རང་གཡུག་མི་དགོས་ཟེར། ཁྱོད་རང་བུ་ཁྱོད་རང་མཉམ་པོ་བཞག་ཟེར། འདི་མགོ་ན་གཡུག་ཡ་མེད་པ་དེ་ཆགས་ཚར་རེད་ཡིན་ཟེར། འོ་དེ་ན་དེ་གཡུག་གོ་མ་བྱུང་། ཨ་ལེ། ངས་ཁོ་རང་ཁྲལ་འདྲ་པོ་དུ་ལོ་རེ་རེ་ལ་རེ་རེ་གཡུག་གོ་གང་ཟེར། འདི་ཨ་མ་ར། ཡོད། རྒྱ་གར་པིག་ཅར་ལ་ཨེ་འདྲ་འདུག་རྒྱ་གར་པིག་ཅར་ཁ་ཤས་ཨེ་འདྲ་ལྟ་ཡ་འདུག་ག་རེ་འདི་ཁོ་ཚོས་ཤིང་ནགས་དབྱིན་ཇི་པིག་ཅར་འདི་ངས་མཐོང་སོང་། ཤིང་ནགས་ཆུང་ཆུང་དེ་འདྲའི་ནང་ལོགས་ལ་ར། དུས་ཚོད་དུས་ཚོད་ལ་ར་མི་རེ་རེ་འདི་ནས་ཤིང་ནགས་ནང་ལ་བཏང་དགོས་འདུག་མི་གོ་ཤི་འགྲོ་གི་རེད་ཟེར། ཤིང་ནགས་ནང་ད་ཅིག་གི་ལྷ་འདྲ་བོ་ཅིག་སྲུང་མ་ཅིག་གིས་ཟ་གི་ཡོད་ཀྱི་ར། ཨོ་དེ་ཁ་ལག་འདྲ་བོ་སྤྲད་དགོས་འདུག་ཨོ་དེ་རྟག་པར་ཞིག་སྔོན་མ་དེ་འདྲ་སྤྲད་དགོས། རྒྱ་གར་ལ་ཡང་འདྲ་པིག་ཅར་དེ་འདྲ་འདུག་ར། ཕྱི་རྒྱལ་ལ་ཡང་འདྲ་པིག་ཅར་འདུག་འདུག་ད་དེ་ཡོད་ཡོད། ད་ཨ་མ་རྩ་ནས་གོ་ར། དངོས་གནས་ཨེ་འདྲ་སྔོན་མ་སྔོན་མ་ཨེ་འདྲ་སྐད་ཆ་གོ་ཡ་འདུག་དེ་ལ་གཡང་རྒྱུ་ཟེར། གཡང་ཁ་དཔེ་མཐོན་པོའི་སྒོར་མ་མ་གཡུག་གིན། དེ་ནས་དེ་ནས་ད་ཐོག་རྒྱལ་པོ་དབང་ཆེན་པོ་རེད། དེ་ནས་དེ་ཁོ་དང་ཨ་རང་མི་སྐྱ་ཕོ་མོ་དེ་དག་ཏོག་ཏོག་དེ་དག་དེ་འོང་དེ། དེ་ཚེ་ལྟད་མོ་མ་གཏོང་དག་ས། ཨ་ལེ། གྲྭ་པ་ཡོང་ན་གྲྭ་པ་ཡི་རྒྱལ་མོ་དེ་ལྟད་མོ་ཚོ་ཐོག་ནས་ཁོ་དེ་ཚེ་ད་གྲྭ་པ་ཡོང་དུ་གྲྭ་པ་རྒྱལ་མོ་ལབ་ན་ར་རྒྱ་མ་འགྲོ་ལ་རོ་རེད་རྒྱལ་མོ། དེ་ནས་ཤ་མ་དེ། ཐང་ཆེན་ཁོ་ཚོ་ད་འཛམ་སྟོད་མངའ་རིས་སྐོར་ཚོ་ཁོ་ང་གཡོག་ཁོ་རེ་བོང་ཆ་ཡོད་ཚོ་དེ། དེ་ཡོད་ཁོ་ཚོ་ཐང་ཆེན་དེ་ཟླ་བར་ཁེལ་འདུག་བ། དེ་ཟླ་བ་ད་སང་ལྕམ་སྲིང་ ད་བའི་སྲུང་མ་དང་ལྕམ་སྲིང་ཟེར་གྱི། འོ་དེ་ད་ཚང་། ཟླ་བ་ང་ཚོའི་མངའ་རིས་ནས་རྒྱལ་ལུང་པ་གཅིག་གི་མིང་། འོ་ལུང་པའི་མིང་འོ་དེ་འོ་དེ་ལྕམ་སྲིང་དེ་ལྕམ་ནི་ཟླ་བར་ཁལ་དུ་བ་ཐང་ཆུ། ཟླ་བ་ལ་ད་དེ་ཡང་གྲྭ་བའི་ནང་ནས་གྲྭ་པ་བྱ་བ་གོ་ཚོ་ད་ཡིན་མི་ཅིག་ལ་ཁྱོད་ཤོག་ཟེར་དོ། ད་ཁོ་མེད་ད་ཁོའི་གྲྭ་པ་དེ་ཚོ་ནང་བཅོ་ལྔ་ཚན་ནས་ཁོའི་གྲྭ་པ་ཡུག་ཚོ་བྱེད་འདུག་དེ་ཡིན་མི་ཁོ་ལ་ཤི་ཤི་ཁ་ལག་ད་མི་གྲྭ་ཚང་དགོན་པ་ནས་བལྟས་ཚེ་ད། ད་དགོན་པའི་ཡོང་རྒྱུ་ཁོ་ལ་དེ་སྤུ་གུ་ཡོད་ཟེར། དེ་ཨ་མ་ཁོ་རྩ་ནས་མ་ཉན་དེ་སྤུ་གུ་བཤན་པ་ཟེར་ཏེ། ད་ཟླ་བའི་ལྷ་རྒྱབ་ཚོ་དེ་ཚོ་དེ་བཤན་པ་ལ་དོགས་སོ། ཨ་ལེ། གྲྭ་པ་གསུམ་དུ་ཁམས། དེ་གྲྭ་པ་གསུམ་ཁམས་འགྲོ་ད་ཡིན་ཁྱོད། ད་ད་ལྟ། ངོ་མེད་ཁོ་ལོག་ཐོན་ནས་མ་ལོག་ཐོན་ཡིན་ཁྱོད། ཡིན་ཁོ་དོགས་སོ། ཁོ་ད་གྲྭ་པ་གསུམ་པོ་གི་བཤན་པ་ལྟ་ཁོ་རྒྱབ་ལ། གློ་བ་མ་ན་གློ་བ་ཆེན་པོ་མ་ན་མི་གཏོང་བ་སོང་། ཨེ་བུ་ཀོ་ད་ང་མཐོང་སྣང་དང་བཅུག་ཅིག་གཏོང་ད་བསམ་ཨེ་བུ་ཀོ་དེ་ཤི་ཟི་དོ། འོ་དེ་ཤི་ཅི་ཡིན་ན། མིག་འཕྲུལ་ཡིན་ན་མིག་འཕྲུལ་ཡིན་གྱི་རེད། མཆོད་རྟེན་ཏོག་ཏོ། ཨ་ལེ། སྲུང་མ་དེ་ཡོང་གོ་སོང་། ད་གྲྭ་པ་ཀོ་མ་མ་ཁྱེར་འདི། དེ་ནས་མཚོ་གླིང་ལ་སླེབས་དགོས་ད། ད་གཡོག་པོ་མི་འདུག་འོ་དེ་བོད་རྒན་ཁོ་དེ་ཤི་སུ་འདུག་ཟེར། གཞན་བདུད་པོའི་བླ་གནས་འོག་ཟེར་བླ་གནས་ཆོས་སྲུང་ཡིན། པའི་ཨོ་རྫོང་དྲུག་དེའི་སྟེང་ལ་ཆོས་སྲུང་ཟེར་ཆོས་སྲུང་གཏོགས་གོ་ལ་ད་ནི་མི་རེ་རེ་ལོ་རེ་ཡོད་གོ། ཨོ་ད་འདི་ཨ་བ་ལ་སྐྱོ་འདི་ད་གི་ཨ་མ་ལ་སྐྱོ་འདི་མ་རེད་པ། ཨ་མ་ལ་སྐྱོ་འདི་དགོན་པ་ཡ། འོ་འདི་རེད་པས། ཨ་ལེ། འདི་དེ་བས་ཁྱེད་ཚོ་ཆུང་ཆུང་ག་དུས་ཨེ་ནས་གོ་རྒྱུ་རེད། ཁྱེད་ཚོ་དངོས་གནས་མཐོང་རྒྱུ་རེད། མ་རེད་མ་རེད། ང་ཚོ་ད་གོ་རྒྱུ་ཡོད་རེད། གོ་རྒྱུ་དང་དེ་འདྲ་དག་ད་ནི་རྒན་རབས་རྒན་རབས་ལ་ང་ཚོ་མི་རྒན་རབས་ཤིག་ཤེས་ཀྱི་ཡོད་རེད། ཨ་ལེ་ལེ་ཧོ་ཧོ། ང་ཚོ་ལོ་11་10་11་ ལྷ་ས་མཁར་རྩེ་ཟེར་ཏེ། ཨ་ལེ་ལེ། ཡང་མ་མ་ཧོ། ཧོ་དེ་སྤྲང་པོ་ཀོ་པེ། དགྲ་སྟོན་བྱས་ནས་དེ་རིའི་སྐོར་ལ་ཁང་པ་བརྒྱབ། དེ་ཨང་ཆེན་པོ་དང་ཤེས་རིའི་སྐོར་སུ་བརྒྱབ་ནས་དེ་དཔོན་པོ་དེ་རྒྱལ་པོ་རྒྱལ་མོ་ཟེར་ཏེ་རྒྱལ་པོ་དེ་ད་དེ་ཕར་ཚུར་དམག་འཐབ་མཁན་དང་དེ་གའི་གཡོག་པོ་ཚོ་ཟེར་ན་སྐུ་སྲུང་ཟེར་ན་དེ་བློན་པོ་འགའ་ཤས་བློན་པོ་དྲུག་འགའ་ཤས་བློན་པོ་བཞི། ད་ང་ཚོས་ད་རེས་འདི་འདྲའི་སྐད་ཆ་སྙན་པོ་བཤད་ཚར་ར་ཡ། འདི་ངས་གཅིག་ལབ་གོ། འདི་ཨ་བ་ཁྱེད་ཚོ་ར་ཨ་བ་དང་ཨ་མ་ཁྱེད་གཉིས་རྒྱ་གར་ལ་བྲོས་བྱོལ་ཡོང་བའི་ཉིན་མོ་དེ་ར་ག་འདྲས་ཐག་གཅོད་མེད་ཁྱེད་གཉིས་གཉིས། ད་ཨ་དེ་ཐག་གཅོད་ཡག་དེ་དེ་འདྲ་བྱུང་། ཨ་ནེ་སྒྲོལ་མ་དང་ཁྱེད་གསུམ་ཀ་ཡོང་ར་ཨ་བ་གི་ཨ་མ་དང་ཕྱིན། ད་གོང་ཀ་དུས་སུ། འགྲོ་ཡག་གི་ཇུས་སུ་མེད། ང་ཚོ་གྲོང་པ་ཚང་མ། ད་གང་ལྟར་ཡར་ཀ་ཙེ་ནས་དེ་ད་མི་ཆེ་དོ་ནས་སོང་འགྲོ་ཟེར། བླ་མ་རྩ་ཆེན་པོ་དེ་རེད་སོང་འགྲོ། དགོན་པ་པོ་ར་ཤེས་འོ་ཟེར། ཁོ་རང་དགོན་པ་མ་ཤེས་ན་ས་ཆ་གཞན་དག་ནས་ཤེས་མཁན་སླེབས་འོ་ཟེར། འོ་དེ་རེད། དེ་རྒན་རྒོན་ཚོ་ད་དགོན་པ་ཞིག་ན་ཕྱིན་དགོས། དེ་འདྲ་དག་ད་ཤི་ཚོད་རེད། ཤི་ཚོད་རྒྱལ་པོ་ཚོ་མི་འདུག་ས། འོ་དེ་ཆ་དེ་མི་དགོན་དེ་ད་འོ་ཟླ་བ་ར་དེ་ཡིན་ན་མི་ཁྲག་དོ་བའི་པུ་ར་ཤོར་རབ་དྲུག་དང་ད་དོ་བའི་པུ་ར་ཤོར། དེ་མི་ཅི་བྱུང་དོ་ལ་ཡང་དེའི་ནང་ནས་ཡང་གྲ་རིམ་སྤེལ། ད་དེ་ཕྱི་རྒྱལ་ཁོང་གི་དགའ་ད། དེ་ནས་ཟུར་ཙམ་ཅིག་གོ་སོང་ང་། རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཕེབས་འདུག་ཟེར། རྒྱ་མི་གསང་བར་བྱེད་ཡོད། རྒྱལ་བ་རིན་པོ་ཆེ་གསུམ་ཡོད་རེད་དང་ཅིག་པས། སྐྱིད་པོ་ཞེ་པོ་ཡོད་རེད་ཟེར། རྒྱལ་བ་རིན་པོ་ཆེ་ལ་ཁག་ཡོད་མ་རེད་ཟེར། དཔོན་པོ་པུ་ར་ང་ཚོ་ཁོ་རྩ་མེད་བཏང་གི་རེད་ཟེར་ག་རེ་ཡོད། འདི་དབང་ཆེན་མི་མང་གི་ཤ་ཁྲག་ཚང་ཡིན། བླ་མ་ཞིག་ཁ་ཡོད་མ་ཞིག་སེམས་པ་སེམས་ན་ཡིན་ན་སོང་འདུག་ཟེར་དང་དེ་འདྲ་སྐད་ཟེར། ཆུ་ཚགས་པོ་གནོད་ཡོད་ན་གཏམ་ཚགས་པོ་གནོད་མེད་ཟེར། བ་དེ་ཀུ་གོ་ད། དེ་ད་སྐུ་མདུན་གྱི་ཕེབས་ཚར་དང་དེ་ལྟ་སོ་ཙམ་ནི་མེད། ད་ཕངས་པོ་ཙེ་རེད་ཟེར། སྐུ་མདུན་བོད་ཀྱི་འོ་ན་མེད་ན་བླ་སྐལ། མེ་ཏོག་གང་ལ་ཕོག་པའི་བླ་སྐལ་ཟེར་ཅི་གོ་ཚེ་སྐུ་མདུན། ད་དེ་རང་སེམས་དེ་ལས་འགྲོ་ཡག་ཅེས་དང་། དེ་ཤ་མ་ཨ་བ་ཟེར། དེ་དཔེ་འདི་སྐབས་ལ་ཁྱེད་བློ་ཕམ་པོ་དང་བྱིའུ་མི་འདྲ་ད་སོ་སོ་ད་ལྟ་བར་དུ་མི་ཚེ་གང་ས་འོ་དེ་ནས་བསྡད་ནས་ད་དེ་གཡུག་ནས་ད་ག་བ་སླེབས་ཀྱི་ཡོད་མེད་ཧ་མ་རེད། ནང་ནས་ཐོན་ནས་ད་ཕྱི་རྒྱལ་ཅིག་ལ་འགྲོ་གི་ཡིན་ལབ་རོ། དཔེ་སེམས་ཁྲལ་དང་བློ་ཕམ་པོ་ནི་མི་འདུག། ཕྱི་རྒྱལ་འགྲོ་ཡག་ལ་རྔམ་དེ་ཚོ་རེད་འདུག། དེ་བོད་ལ་དེ་གཉིད་ཁོག་མེད། དེ་ནས་དབུགས་འཚུབ་ལྟ་བུ་ཚང་དེ་དེ་དེ་འདུག་དེ་མི་མང་དེ་དེ་གནས་དེ་དེ་ལས་ཀ་ཅི་བྱ་ན། རྒྱ་མི་ཐོན་ཡོང་རྒྱ་མི་ཐོན་མི་སྲིད། ཨོ་ཧོ་ཧོ། དགྲ་ཐོན་ཡོང་མི་སྲིད། དེ་འདྲའི་ཞེད་སྣང་ཚ་བོ་ཡོད་རེད་རྒྱ་མི་དེ་དེ་དུས་ནས། ང་ད་འགྲོ་ཡིན་ཡིན་ཟེར་ཁོང་ཚོ་དེ་ལ་དྭངས་མ་ཤེས་མཁན་མི་འདུག་ཡ། དེ་དར་ལྕོག་པུ་ར་དཀྲོལ་མཁན་སླེབས་སོང་། ཨོ་ཧོ། འོ་ར་གུར་ཐོག་ལ་དར་ལྕོག་འདུག་ཨོ་ཧོ། པུ་ར་ཁྱེད་རང་རང་ཤུགས་དཀྲོལ་མཁན་དང་། རྒྱ་མི་གི་དེ་འདྲའི་འོ་རང་དེ་བྱས་ནས་དཀྲོལ་ཚར་ཟེར་ནས། དེ་ལྟར་ད་རང་ཤུགས་ཀྱིས་ང་རང་ཁོ། རྒྱ་མིའི་སྲིད་ཇུས་ལག་ལེན་བསྟར་བསྟར་བྱས་ནས་དེ་དཀྲོལ་བཞག་ན་རང་རང་གི་དཀྲོལ་ན་འགྲིག་གི་རེད་ཟེར། དེ་ལས་ཀྱང་གོ་གོ་ཡོད་མ་རེད། དེ་ནས་ཚེས་རྒྱག་གི་རེད། ཞག་པོ་15་ལ་ངས་སླེབས་འོང་། དེ་དེ་ཚོ་ག་ལ་དེ་འཇོན་མེད་ན་དེ་ང་ཚོ་ཕབ་གི་ཡིན། དེ་དེ་ཚོ་ཚོ་ཡོད་ན། ག་རེ་བྱས་ནས་ཕབ་དགོས་རེད། འོ་དེ་ག་རེ་བྱས་ནས་ཕབ་དགོས། ཁྱེད་རང་ཚོ་ཁུ་ཤི་རོགས་མ་རེད། ང་ལ་གུར་ལ་དར་ལྕོག་དང་དེ་ཡོད་རེད་བ། དར་ལྕོག་རྒྱལ་དར་ལབ་དགོས་རེད། ཨ་ལེ། དར་ལྕོག་འདྲ་ལ་དར་ལྕོག་ཨ་ལེ། ཧོ་ཧོ་ཧོ། ཧོ། གྲོགས་པོ་དང་གུར་ལ་དར་དང་དེ། ཨོ་རླུང་རྟ་རླུང་རྟ་དར་ལྕོག་ཨོ། ཡ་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 ཧོ་ཧོ། དེ་ཚོ་ད་དར་དང་། དེ་འདྲའི་ལས་འདྲ་བྱས་ནས་ཨ་མ་རྒྱ་མི་ནི། ཨ་རེད་དར་དང་གུ་དར་དང་གུ་ཚོ། བསམ་དཀར་དང་མཉམ་པོ། ཧོ་ཧོ། ཨོ་ཁོ་གི་དར་ལྕོག་ཁོ་ཚོ་བྱས་དེ་ནས། པད་མ་ང་ཡིན་ལ་དོན་དུ་ང་ཡིན་ལ་ཅིག་སོང་ནས་དེ་ཟམ་པའི་ཐད་ཀར་གླང་ཆེན་ཁང་པ་ཐང་ས་དེ་ལ་རླུང་དར་ཆ་རིའི་མགོ་དང་བྲག་རི་ཅིག་ཅིག་འོ་དེའི་མགོ་ལ་དར་ལྕོག་པོ་བརྐྱངས། དར་ལྕོག་བཙུགས། རེད་རེད། གླང་ཆེན་ཁང་པ་དེ་སྨོན་ལམ་བཏབ། དེ་ནས་དེ་འོ་དེ་ལ། མ་འོངས་པ་ལ་རང་ཡུལ་ལ་ལོག་ཐུབ་པ་དེ། དཔེ་ཆ་ག་བ་བཅུག་ཡོད་རེད། དཔེ་ཆ་ཁོ་ན་འོ་དེ་ཡོད་རེད་བ། ཆུ་ཡོད་རེད་བ། ཨ་དེ་ལ་བྲག་དེ་ན་མང་པོ་ཡོད་རེད་བ། དེ་སེམས་ལ་བཏགས་ཡོད། ཨ་ལེ་ཧོ་ཧོ། དེ་མ་ན་ཤེས། ཨ་ལེ་ལེ་ཧོ་ཧོ། མང་ཆེ་ད་མེ་སྐྲག་པ་དཔེ་ད་མེ་མ་སྐྲག་ན་ཁོ་ལབ་ཤིང་པུར་ཐོན་གི་ད། ད་འོ་ད་མགོ་ཐོན་དེ་པད་མ་དང་ད་སང་། ཁྱོད་པུ་ཏི་བཞི་ཚོ་ཁྱེར་ཚ་ཧོ་ཁོ། པད་མ་སུ། ཨ་ཕན། གསེར་གྱི་ཆུ་ཧོ་ཨ་ཕན། ཨ་ལེ་གསེར་གྱི་ཆུ། ཨ་ཕན་བཀའ་དྲིན་གྱིས་འོ་དེ་གསེར་ཆུ་བཞི་ཁྱེར་ཐུབ་པ་དང་། དེ་ནས་སྐུ་རྒྱལ་ར་དང་འོ་དེ་འདྲ་ཁྱེར་ཐུབ་པ་དེ་ཨ་ཕན་དེ། ཨ་ཕན་མེ་ལ་རྒྱབ་ཡིན་ཙོ་ཙོ་ཉེ་ཉེ་ཚ། དེ་ནས་དེ་ལབ་ཤིང་རྫུན་མ་དེ་འདྲ་འོ་དེ་འདྲ་སྤྲད། ཨོ་ཧོ། འོ་དེ། ཨ་ལེ་ལེ། ཁོ་བདེ་འཇགས་ཟེར། བདེ་འཇགས་པད་མ་ཟེར། བདེ་འཇགས་པད་མ་ལབ་རེད། འོ་རེད་རེད། ཆུང་དུས་ཀྱི་དྲན་པ་དྲག་ཨ་ལེ་ཨ་ནི་ཁྱེད་ཚོ་ད། ཁྱེད་ཚོ་ཚུར་ཐོན་ཡོང་ར་ཕི་ནས་བྲོས་ཡོང་ར། ཡོང་དུས་ཙམ་པ་ནས་སྤུན་ཀྱག་ཕྱེད་ཀ་ཕ་གིར་བསྡད་ཡོད་ར། ཨ་བ་ཕ་མ་གཅིག་གི་ཨ་ཅག་མང་པོ་ཅིག་ཕ་གིར་བསྡད་ཡོད་ར། ཐུགས་ལོང་བྱུང་ཟེར། ཉི་འོང་བའི་ནང་ནས་གྲོས་བསྡུར་བྱེད་ཀྱི་འདུག་ད་དེ་དེ། ལྕགས་རི་འདྲ་མཁན་དུ་གྲོས་བསྡུར་བྱས་མཉམ་པོ་བྱས། ཁོ་ཨི་གཡང་འཛོམས་དང་དུ་ད་གྲོངས་སོང་ད། དེ་ད་ས་ཚེ་རིང་ཨ་མ་ད་ཚོ་ཁྱུང་ལུང་ལ་དེ། དེ་ཡར་མར་སྐད་བཏང་ས་མེད་ཨ། རེད་རེད། གང་ལྟར་ཅིག་ཕ་མ་ལ་སྤུ་གུ་ཐག་ཆོད་མ་རེད། སྤུ་གུ་ལ་ཕ་མས་ཐག་ཆོད་མ་རེད། ཨ་མ་མ། རྒྱ་མི་དེ་ལབ་ད་རྒྱག་དགོས་འདི། སི་ཏོག་ཙམ་ཕ་མ་དེ་ངས་མ་འདི་འདྲ་རེད་ཟེར་ཁ་ལ་རྙིང་པའི་སྒང་ནས་པའི་བསམ་བློ་རྙིང་པ་ཏོག་ཙམ་བཅུག་ཡོད་རེད་ཟེར། ད་ཁྱེད་ཚོ་གསར་པ་རེད་ཅེས་བསམ་བློ་རེད། དེ་ནས་ཏང་གི་སློབ་སྦྱོང་དེ་འདྲ་རེད་རེད་ཟེར་ནས་ཀུན་གྱིས། ཡ་ཡ། དེ་ཁྱེད་ཚོ་ཕི་ནས་ཡོང་དུས་ཁང་པ་སྟོང་པ་བཞག་ཡོང་ཡིན་པས། ཁང་པ་ཡོད་མ། དེ་ཁང་པ་གུར་ཧོ། ཡོད་ལ་ཁང་པ་འོན་ཏེ། གུར་ནང་དུ་ད་བྲག་དེ་འདྲ་དུ་ཁྱེར་ད་ངས་ཤོག་ཁ་ལ་དབྱར་ཁ་དེ། ད་དགུན་ཁ་ལངས་ཏེ་ཕར་ཁ་དེ་ད་དེ་ཕར་ཁ་ནས་ཚུར་ཁ་ལ་སླེབས། ཚུར་ཁ་ནས་དེ་ནས་ཡར་དབྱར་ཁ་བྲོས་དགོས་ཚོ་ཡང་ས་སོས་སོ་ཡི་གཡས་མཚམས་ལ་ཡར་ཡར་འགྲོ་རེད། དགུན་ཁ་ཕར་ཕར་ལོག་གྲོང་པོ་བ་བུ་རྒྱུད་གླང་ཚའི་ཁང་པ་དང་འོ་དོ་ཡང་ཆུ་ཡི་ངས་མ་ན་གྲོང་པོ་བ་མ་མ་དགུན་ས་ས་དྲོ་ས་བ་དབྱར་ས་ས་གྲང་ས་ལ་ཡར་སོང་། དེ་ནས་ཡར་ཡར་སོང་ན་ཡར་ཐམ་ནས་རོང་འགྲོ་ས་ལམ་ཐག་ཉེ་པོ་འགྲོ་བ། ཞག་པོ་གཅིག་ལ་ལམ་ཕར་རྒྱབ་ཐུབ་མཁན་ཉིན་མཚན་གཉིས་ལ་རྒྱབ་ཐུབ་ཀྱི་རེད་ལ། ཡང་ཉིན་མཚན་གཅིག་ལ་ཙམ་མ་ཡིན་ན་ཡང་དགུན་ལ་ཟན་དེ་འོང་ན་ཉག་གཅིག་ལ་རྒྱབ་འགྲོ་རེད། ལ་རྒྱབ་སོང་ན་ཕར་ཕར་རྒྱ་མི་དམག་སྒར་མཐོང་གི་རེད། རྒྱ་མི་ན་རྒྱ་གར་དམག་སྒར་མཐོང་གི་རེད། དབྱར་ས་ལམ་ལ་འོང་ན། འོ་རི་ཟན་དེ་ལ་ཡང་ དེ་ལ་ཉིན་མཚན་གཉིས་སུ་དེ་འདྲ་འོང་གི་འདུག་དེ་ནི་དེ་འོ་རི་སླེབས་ཀྱི་རེད། འོ་རི་སླེབས་ན་ཡང་འོ་རང་བློ་བདེ་ཏིང་ཅིག་རྒྱ་གར་གྱི་ཁོ་རང་ས་རྒྱབ་མཚམས་ཚེ་ད་འོ་རང་རེ་རྒྱབ་ཚེ་ར་དེ་ཉི་མ་ཙམ་འགོར་སོང་ཁྱེད། ཊོ་ཊལ་རྒྱ་གར་ནང་ལོགས་རྒྱ་གར་གྱི་ ངའི་དབྱར་ས་ལམ་ལ་འོང་ད་གོམ་ཁ་ཁར་མ་ དབྱར་ས་ཡེ་བ་བསྡད་རེད། ལམ་ལ་ངས་ཡང་ལམ་ཁ་བསྡད་འདུག་ལམ་ཁ་དེ་ཡང་གཡའ་བཙན་པོ་ཅོག་ཅོག་ལམ་ཀྱོག་འོ་དེ་ཚོ་རྒྱ་མི་གནམ་གྲུ་ལ་འོང་ན་ནི་མཐོང་གི་རེད། མ་ནི་ཁྱེད་འོང་ཐུབ་ཡག་སུ་མེད། འོ་དེ་ནང་ལ་དེ་བདག་ཅིག་ལུས་སོང་། དེ་བསོད་ནམས་བདེ་སྐྱིད་སྤུ་གུ་སྐྱེས། དེ་ནས་སེམས་ཅན་དེ་ཀུན་ཚེ་འོ་མ་བཟང་དེ་ཀུན་ཕར་རྩྭ་སྔོན་པོ་སྐྱེས་འོང་། སྐྱེས་དེ་གང་དེ་འོ་དེ་སླེབས། ད་ཕར་ཕར་སླེབས་ན་ནི་ལམ་སང་རོང་ལ་དེ་རོང་ལ་སོང་ན་ནི་རྒན་རྒོན་དེ་ཚོ་སླེབས་ཚ་བ་ཕོག་སླེབས་གྲོངས་སོང་། འོ་དེ་བདག་ཚོ་དེ། ཁྱེད་གཉིས་ཡོང་དུས་ར། ཨ་མ་ཁྱེད་གཉིས་ཡོང་དུས་ཙམ་པ་ནས་ཨ་མ་ཁྱོད་ད་ལྟ་ཀྲུའུ་འདི་དང་ཨ་ཅེ་ཡོད་པས། སྤུ་གུ། ཨ་ཅེ་ཡོད་རེད། ཨ་ཅེ་སྤུ་གུ་དང་ ཀྲུའུ་ཆུང་ཆུང་འདི་འོ་དེ་ཡོད་རེད། ཨ་ཅེ་ཡོད་རེད། ཨ་ཅེ་ཆུང་ཆུང་རེད། སྐྱེས་ནས་ཟླ་བ་6་རེད། ཨ་ཅེ་དང་ ཨ་མ་མ། ཨ་ཅེ་ཏོག་ཏོག་ལོ་4་རེད། ཨ་ཅེ་ལོ་4། ཨ་ཅེ་ནི་ངམ་ཆོམ་པའི་ཉོ། གཅིག་པ་རེད་གོ་མྱོང་། ད་ང་ཚོ་ལ་གཡག་རྣ་བ་ལ་ཅིག་ཡོད་ཟེར་འདི་མཉམ་དུ་ཁྱི་ཡོད་ཟེར་རེད། ཨ་བ་ལ་ད་སྣ་ཁུག་ནས་ག་རེ་ཡོད་རེད། སྣ་ཁུག་ནས་ག་རེ་ཡོད་རེད་ལ་ཡིན། རྣ་བ་ཁྲ་ཏོག་ཡོད་ཟེར་རེད། ཁོ་མིང་ལ་ཡང་། སྣ་ཁུག་ལ་དབུགས་སང་སྤུ་ཡོད་རེད་ཟེར་ན། སྣ་ཁུག་ལ་དེ་ཀོས་རྒྱུ་ཐག་པ་དུས་དེ་རྟ་ཅོག་ར་འདུག་སེ་བབས་པ་དུས་ནས་རྟ་ལ་ཡང་ཁ་ དཔེ་གྲུང་པོ་ཡོད་ལ། དཔེ་གྲུང་པོ་ཡོད་རེད་ལ་ཡིན་པས། དཔེ་གྲུང་པོ་ཡོད་རེད་ལ་ཡིན་པས། གྲུང་པོ། ངའི་ད་ལྟ་ཕྱི་མའི་སྐྱོན་ཁོང་ཕོ་གཡག་དེ་གཡག་དེ་ང་རང་ཚོ་ནང་ངི་ཞེ་རྒྱ་ཁོ་རང་རེད། ཕོ་གཡག་ནི་འགྲུལ་བར་བྱེད་འོས། ང་བ་ག་རུ་ཆ་ཆ་ཅིག་ཁང་པ་ཅིག་ད་ལམ་ལ་ན་རུ་ན་འགྲོ་སོ་མཚམས་དེ་ཡིན་ཉོ་ཚུར་ཀ་ན་འོང་ཡོད་འོས། ན་ཕོ་གཡག་འདུག་བྱ་ལ་སོང་། ད་ལྟ་ངའི་བོང་གཡང་ཁ་འཁྱར་སོང་སེམས་ཅན་དཀོན་མཆོག་གསུམ་པོ་མཁྱེན་ཞེས་ནས་ང་ནི་ཅིག་ངུ་དང་ད་ང་སྤུ་གུ་བསྐྱལ་དུ་སླེབས་སོང་ལབ་ཡིན། ཟེར་ན་གཡག་པོ་འདི་འདྲ་ཅིག་ད་དེའི་ས་རེད་ད། རི་རེད་ད། ཁོ་འདི་འདྲ་ཅིག་ངུ་པིང་མོ་འདུག་བཙུགས་སོང་ད། གཡག་པིང་མོ་བཙུགས་སྙིང་རྗེ་འདུག་བྱས་ཏེ། ད་ཁོ་ཚོ་ཐག་པ་བསྐོར་ཅིག་ཐག་པ་དང་བོ་ཐག་པ་པུ་ར་བཀྲོལ་བོང་ཁོ་ཚུར་འཐེན་ཐུབ་སོང་། ཚུར་འཐེན་ནས་རྒྱལ་མཚན་དེ་ཕག་མོ་དེ་རུ་བསྐོར་སོང་ད་ངས་ཀྱང་ཚུར་ཀ་འོ་བ་བཞག་སོང་། ད་ངའི་བོང་བུ་དེ་ཚོ་བྱེ་མའི་བློ་བཟང་དེ་ཟོར་དུ་བཞག་སོང་། ད་གཡག་ཁོ་ལངས་དགོས་ཀྱི་རེད་བ། ཨོ་རེད་བ་རེད་བ། པུ་ར་དགའ་ལྡན་དང་པུ་ར་ཅ་ལག་པུ་ར་བབས་ཚར་སོང་ད། སྒ་གཅིག་དང་གདན་གཅིག་ཡོད་རེད་དེ་མ་སྒ་ཟེར་ན་ད། ཨོ་ཁོ་གཡག་གི་སྒ་བ་དེ་ཧོ། ད་ཁོ་གཡག་པོ་འདུག་ཅེས་བསྡད་འདུག་ད་ལྟ་ང་ནང་ཚུར་འཐེན་ན་ཨ་ཟེར་ངས་འདྲ། ད་དེ་འདྲ་བྱས་ན་ཁོ་གཡག་ཁོ་ར་ཏོག་ཏོག་ཏོག་ལབ་སོང་། ཁོ་སོན་ནས་ཅིག་ཨ་རྒྱ་སྒོ་ངས་ཅིག་ད་འོ་ཅག་མི་འདུག་ཏོག་གཡག་གཡག་མར་མཆོང་ཚར་ཞིག་ལབ་སོང་། ཁོ་འདུག་རྒྱུའི་གུང་ས་ཐང་ཤོམ་ས་ཅིག་འགྲོ་སོང་ཟེར་གང་རྒྱ་ནག་ཡུར་ཡུར་སྐོར། མི་གཏོང་མགོ་གཏོང་དཀོན་མཆོག་གསུམ་པོ་མཁྱེན་ད་ཅི་ཡོན་ཅིག་དེ་བོང་ཁོ་ན་དེ་ཁོ་མི་འགྲོ་མ་ཆོག་རེད། ཁོ་དེ་ག་རང་ད་སྤོ་ཨ་སེ་འཇོག་སྤུ་པགས་རེད་བ། སེམས་ཅན་དེ་ཚོས་མི་འགྲོ་ར་བསམ་བློ་གཏོང་སྟངས་དེ་ཡིན་ཅེ། རེད་ད་སྙིང་རྗེ་མ་གང་རྒྱ་ཁོ་རང་འགྲོ་འདུག་ཅང་། ད་གཅིག་ཚར་ཚར་ན་ཚར་ཚར་བ། ཚར་སོང་མོ་ཆུ་ནང་ཆང་ཟེར་ན་དེ། ད་ཚར་བ། ཆང་པོ་འདྲ་ཡོག་ལོ་ཅིག་ཆུ་ནང་དེ། དེ་ཨ་བ་གི་ཁྱེད་གཉིས་ང་ལ་ད། ཁྱེད་གཉིས་ལམ་ཁ་ལ་ཉི་མ་ག་ཚོད་འགོར་སོང་ལ་ཡིན་ཕི་ནས་རྒྱ་གར་གྱི་ས་མཚམས་སླེབས་སླེབས་ལ། ས་མཚམས་ལ། དཀྱིལ་མ་ནས་ཟླ་བ་གཅིག་བསྡད་ར། དང་མ་ཨ་བའི་ཚེ་ག་ཨོ་འོ་དེ་ག་སླེབས་ཀྱི་རེད་བས། སླེབས་ཀྱི་རེད་དེ་ངས་ཡང་ལུང་ཀྱོག་དེ་ནང་ ཟླ་བ་གཅིག་བསྡད་ར། ཨོ། དེ་ནས་ དེ་མགྱོགས་པོ་སླེབས་འདུག་དེ་ཨ་བ་མི་དེ་ཚོ་ནི་ས་མཚམས་གང་ནས་རྐང་པ་རྡོལ་སོང་དང་ཨ་འདྲ་ལབ་ཀྱི་འདུག་ལག་པ་རྡོལ་སོང་དེ་ང་ཚོ་ཁྱེད་ཚོ་ལ་ཡོད་མ་རེད་འོ་དེ། ཨོ་དེ་ངས་དེ་ལ་ལང་བ། དབྱར་ཁ་ལ་སླེབས་ར་ཨ་ལས་ཧོ། དབྱར་ཁ་ལང་ལང་བ་དེ་ཁོ་དེ་དཔེ་ཆག་རོང་བ་འདི་དེ། ཨ་རྒྱ་མཚོ་དང་ཨ་རྒྱ་མཚོ་དང་རྒྱ་མཚོ་རྒྱ་མཚོ་མེད་མེད་ཨ་རྒྱ་མཚོ་རེད། ཁོ་ཚོ་ཕི་ནས་ཌི་པཱར་ཊི་བྱེད་པའི་སྐབས་ལ་ཐོན་པའི་སྐབས་ལ་ཧོ། ཨ་བ་ཟླ་བ་ལ་འགྲོ། ཁ་སང་ཨ་ནེ་གཡང་འཛོམས་བོང་། དཔལ་འཛོམས་ཡོད་རེད། དཔལ་འཛོམས་ས་ལ་ཅ་ལག་བསྐྱལ་རེད། ཨ་ནེ་ཁྱེད་འདི་ག་རེ་ཟ། གློག་པ་ཙམ་ཆ་དང་མང་པོ་ཡོད་རེད། རྒྱ་མི་གཅིག་གིས་ཁྱེད་གོ་དུང་འདི་བ་ལ་འདི་ཁོ་བྱེད་ཡ་དང་ཡོད་རེད། ཁོ་དེ་བསྐྱལ་དུ་བསྐྱལ་ཁོ་རང་ལ་བལྟས། དེ་ཨ་བ་དེ་ན་སོ་ཤར་རྒྱག་ལ་ང་ཡང་ཅིག་ཀོ་རེན་ཞིང་ཁ་ལ་འགྲོ་ཡིན། ངའི་ཀོ་རེན་ཞིང་ཁ་དེ་ཉེ་རང་ཞིང་ཁ་རེད། དེ་ལ་འགྲོ་གི་ཡིན། ཉི་མ་གཅིག་གཉིས་ཅིག་སླེབས་ཐུབ་མེད། ཞིང་ཁ་བྱེད་དགོས་འོས་ཟེར་སོང་འདུག་བ། ཨ་བ་དེར་སོང་འདུག་བ། རྒྱ་མི་ཨ་བ་ཁོང་འདུག་སོང་ཙང་རྒྱ་མི་ངའི་སར་སླེབས་སོང་། རྒྱ་མི་མི་བཞི་འདུག་ད་ངས་ཉོ་ལ་བྱེད་ཤ་རང་མེད་དུས་ཉེ་རང་ཇ་ད་ར་དང་དེ་ཆུར་ཁུ་དེ་མ་མེད་ན་ཐག་རྐྱང་པོ་ག་དེ་རྒྱ་མཚོ་ག་བ་ས། རྒྱ་མཚོ་སླེབས་མ་བྱུང་། རྒྱ་མཚོ་ཟླ་བ་ལ་འགྲོ་སོང་ལབ་ཡིན་ངས། ཨོ་ཟེར། དེ་དེ་ག་རེད། དེ་ཁོ་རང་པག་ཕིང་ཟ་ཞོ་བཏུང་ཁྱི་ཁྱི་ཆེ་ཆེ་ཟ། ཨ་བ་ཁོ་ན་བྲོས་འོང་ནས་སླེབས་ནས་ཉལ་ནས་སྔ་དྲོ་སླེབས་རེད། ད་རྒྱ་མི་ཐོན་གི་ཡོད་ཟེར། ཨ་བ་མོ་ནི་གྲོག་རོང་ཆེན་མོ་ཅིག་ཡོད་རེད། རྟ་ཉེ་བོ་ཁོ་ཁྱེར། དེ་མོའི་སྦུག་ལ་འགྲོ་སོང་། རྟ་མཐོང་སོང་ན་ཁོ་སླེབས་འདུག་ཟེར་ཙང་། རོ་རོ་ཧོ། དེ་ཨ་བ་རྟ་ཉེ་བོ་ཁྱེར་མོའི་སྦུག་ལ་འགྲོ་སོང་། ད་ད་ག་རང་དེ་མོའི་ཆུ་ཡོད་རེད། གྲོག་རོང་ཆེན་ཅིག་ཡོད་དེ་ནང་དེ། ད་རྒྱ་མི་སླེབས་སོང་། འོ་ཐུག་ཟེར་ག་བ་ཡོད་ཟེར། ད་རྒྱ་མཚོ་ནི་ཞིང་ཁ་ལ་འགྲོ་སོང་། གང་འོ་ན་ཅི་ཤེས། ད་ད་ཀོ་རོན་ལ་ཡོད་ན་ཅི་སླེབས་མ་བྱུང་ཆ་ཡིན། ད་དེ་ཨ་བ་གལ་སྲིད་མཐོང་ན་ག་ཅིག་རེད། ཁོང་ཚོས་ཟིན་གི་རེད། དེ་འཇུ་འགྲོ་རེད། ག་ཅིག་ནས་ཟིན་གི་རེད་ཨ་བ། དེ་ཁྱེར་འགྲོ་གི་རེད་དེ། ཨ་བ་ག་ཅིག་ནས་ཟིན་གི་རེད། ཞིང་ཁ་སོང་ཡིན་ཆ་དེ། ཞིང་ཁ་མ་སོང་དེར་སླེབས་རེད་ན་དེ་ཁོ་ཨ་ལས། ལམ་སོང་ནས་ཁྱེར་ས་ད་མེད་ད། ང་ཚོ་བྲོས་ཡོང་སེམས་ནས་ཁྱེར་འགྲོ་གི་རེད། བྲོས་ཡོང་སེམས་ནས། འདྲ་སོང་ནས་སོང་ན་ཁོ་ཁོ་རེད། དེ་ཨ་བ་སླེབས་མ་སོང་། དེ་ཁོ་ས་བཏུང་དེ་ཁོ་ཐོན་སོང་། ཁོ་ཡི་ལ་ཏོག་ཏོག་ཐོན་མེད་ད་དེ་ཁོ་ཡུག་ཡུག་ཐོན་སོང་། ཐོན་སོང་ས་ན། དེ་ཨ་བ་ཡིན་གོ་ཙོག་ཙོག་ལོག་མ་མྱོང་། རྟ་ཉོ་གོ་ཐང་ཐང་དེ་ཁོ་ཉོ་ཙག་ས་དེ་ནི་ཁོ་རང་ལོག་དེ་ངས་མ་ཨ་ནི་ངས་ཉོ་བྱས་ཨ་ནི་ལ་ད་འོ་མ་བྲོས་གང་རེད། སེམས་ཅན་འོ་མ་འོ་དེ་གང་རེད། དེ་ནི་འོ་མ་བཀང་ནས་བསྡད་ཡོད་རེད། ད་འོ་མ་ཡིན་ས་འགྲོ་ཡས་ཡིན་ས་ད་དེ། ད་ཁོ་ཚོ་ད་བོད་ལ་བསྡད་ན་དཔེ་དངངས་སྐྲག་དང་ཞེད་སྣང་བྱས་བྲོས་ན་ཡག་ག་མཐོང་། དེ་བོད་ནས་ཐོན་འགྲོ་ལ་སེམས་ཁྲལ་ཞེ་དྲག་བྱུང་ཡོད་མ་རེད། ད་གང་ཅི་ཚེ་ཐར་བ་འདྲ་བོ་བསམ་བློ་བཏང་ནས་སླེབས་ཀྱི་ཡོད་རེད་དོ། རེད་རེད། ཐོན་ནས་ཡོང་དུས་ཙམ་པ་ནི་ད་ཡིན་ནའི་ལམ་ཁ་ལ་ཡོང་བའི་སྐབས་ལ་ཁོ་ཚོ་རོགས་པ་གཉིས་གསུམ་ཁྱིམ་ཚང་གཉིས་གསུམ་ཟིག་མཉམ་དུ་མཉམ་དུ་བྱས་ནས་ཡོང་རེད་བ། ད་ལམ་ཁ་ཁོ་རང་གཡང་དང་ད་རི་དང་འདི་འདྲས་ཀྱི་དཀྱིལ་ལ་གླང་ཆེན་ཁ་འབབ་ཀྱི་ཕར་ཁ་ཚུར་ཁ་བྱས་ནས་ད་དེ་ནས་ཡོང་དུས་ཙམ་པ་ནི་འདི་བྱས། ཨ་ནི་དེ་ནས་ཕ་གིའི་རྒྱ་གར་ལ་སླེབས་ལོང་མེད་པ་ལ་རྒྱ་གར་གྱི་དམག་མི་མི་13་14་ཅིག་ཁོ་ཚོ་ལ་མི་རྒན་གོག་མང་པོ་འདུག་ལ་ནི་རོགས་པ་དང་ཨོ་པ་ཕ་མཉམ་ཨ་བ་མཉམ་དུ་ཨ་བ་གི་ཨ་མ་གི་ཡོད་ཨ་ནི་མཉམ་དུ་ལ་ཨོ། མི་རྒན་པ། ཨ་མ་ཧོ། ཨ་མ་ནི་གྲོང་ང་ནི་མཉམ་པོ་ཁྲིད་ནས་འོང་ཡིན། ཡང་ང་ཡི་ཡོད་རེད། ད་ང་འགྲོ་ཟེར་ནས་ད་རུང་ནི་ཉམས་ཀྱི་ཀྲུའུ་གྲོང་ཡིན་ང་རྒྱབ་སྐོར་རེད་ཟེར། རྒྱབ་སྐོར་ཙམ་ལ་མི། ཨོ་ག་བ་ཁུ་འདུག་རེད་འོང་། ཁྱོད་ཁག་པོ་འདུག་ད་ང་ཁྱེར་རོགས་ཟེར། ད་ཨ་ནེ་འགྲོ་དང་ལམ་ཁར་འུ་ཐུག་མ་བྱེད་ཅག་ལུག་རྫི་མཉམ་པོ་ལ་འོང་ན་ཨ། ཨ་ལེ་ཨོ་ཧོ། ཨ་མ་ཁྱམ་འདི་བི་སི་ནོར་ལ་གྲོང་རེད། ཨོ་ཧོ། དེ་མ་ན་ཨ་མ་དེ་སོ་སོ་མཉམ་པོ་ཡོད་རེད་ལམ་ཁར། དཔེ་སྐྱེ་མཚམས་དཀའ་ལས་པུ་ར་བརྒྱབ་ནས་ཕ་གིའི་རྒྱ་གར་ལ་སླེབས་འདུག་ཨ་ནི་ཡང་གྲོངས་འདུག་ཨ་ཡང་། ཨ་བ་གི་ཨ་མ་ལ་ཡིན། ལམ་ཁ་དཀའ་ལས་ཀུན་བརྒྱབ་ནས་འགྲོ་ཕ་གིའི་སླེབས་ལོང་མེད་པ་གྲོངས་འདུག་ཕ་རོལ་སླེབས་ལོང་ཨ་ནི་བི་སི་ནོར་ཟེར་མཁན་དེ་ཟླ་བ་གཉིས་གསུམ་བསྡད་རེད་ཨ་ནི། ཨོ་ཧོ། ཨ་ནི་རྨོ་མོ་གྲོངས་མཁན་དེ་ཨོ་ཧོ། ད་མ་བསྡད་ཀྱི་རེད། བི་སི་ནོར་ལ་སྐྱབས་བཅོལ་བའི་མི་ད་400་དུ་འཛོམས་སོང་། ད་གྲོགས་ཚགས་དེ་ཁྲ་ཁ་དང་དེ་ཡང་མི་80་ཐམ་པ་གྲོངས་སོང་། ཨ་མ་མ་མ། ཚ་བ་ཚ་བ། གནམ་གཤིས་མ་འཕྲོད་ནི་ར། གནམ་གཤིས་མ་འཕྲོད་ནི། བྲོས་བྱོལ་ཡོང་བའི་སྐབས་ཀྱི་ལོ་རྒྱུས། བིག་སི་ཊི་བིག་སི་ཊི་བཤད་ན་འདི་རེད། ད་ང་ད་ལྟ་ངེད་ལ་གནས་སྐབས་འདི་གམ་བཞག་གི་ཡིན། གཞན་བརྙན་ཐུང་རིང་པོ་ཞེ་པོ་ཆགས་འགྲོ་ས་རེད། ཨོ་ད་ཞོ་ག་ཏི་ཡག་པོ་ཞེ་པོ་ཆགས་ཤག་ཞོ་དཔེ་ཡག་པོ་ཆགས་ཤག་ད་ངའི་ཨ་མ་གིས་ད་ཁྱོད་ཅ་བའི་བོར་གཏོང་ས། ད་ཅ་བའི་བོར་བཏང་གིན་འདུག་འཁྱག་སྒམ་ནང་ལ་ཞོ་གཅིག་ཡོད། ཞོ་གཉིས་པ་འདི། ཤུགས་རྒྱབ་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 ཤུགས་རྒྱབ། ཞོ་གཉིས་པ་འདི་གཟིགས་དང་། ཨོ་ད་ཞོ་ཡག་པོ་དཔེ་ཤག་ཤག་ད་ད་རིང་ཡང་སྤྱི་ཟླ་3་པའི་གི་ད་རིང་སྤྱི་ཟླ་3་པའི་ཏ་རིག་15་ལ་འདི་བཟོས་ཤག་ཨ་ནི་ཏ་གི་ཨིད་ལི་སམ་བར་བཟོས་ཤག་ པོ་དེ་ཡ་མ། ཨོ་ཨ་ནི་ད་ང་གཉིས་གཉིས་ལ་ཁ་ལག་དེ། ཁ་ལག་20། སེ་མོ་གང་། ཨོ་ཧོ། དེ་ནས་ཚོས་གང་། ཨོ་ཧོ། དེ་ནས་རྫོག་གང་། ཨོ་ཧོ། ཨོ་ཧོ། དེ་ནས་སོར་བཞི། ཨོ་ཧོ། འོ་དེ་སོར་བཞི་བྱས་དེ་རྫོག་གང་དང་། དེ་ནས་རྫོག་གང་ནས་དེ་ནས་སྐམ་གང་། ཨོ། དེ་ནས་ཁྲུ་གང་། ཨོ་ཧོ། ཁྲུ་གང་ལ་འདི་ཚང་པོ། ཨོ་ཧོ། སྐམ་གང་ལ་འདི། དེ་ནས་འདི་རྡོག་སེ་བྱས་ནས་འདོམ་པ་བཞི། ཨོ་ཧོ། རྡོག་སེ་བྱས་ནས་དེ་འདོམ་པ་གང་། ཨ་ལེ་ཨོ་ཧོ། འདོམ་པ་ལྔ་ལ་ཐག་རྐྱང་གང་། ཨོ་ཧོ། རྐྱང་གང་། སྔོན་མ་གི་རྩིས་ཚང་མ་ལོ་ར་མི་ཚང་མ་ཁོག་རྩིས་དང་དེ་འདྲས་ཀྱི་རྒྱབ་ན་ཡང་ཆ་བསྡད་ཀྱི་ཡོད་མ་རེད། ད་ཁོང་ཚོས་ཀྱི་ར་ཚང་མ་ལག་པ་གི་སྒང་ནས་ཤི་ཚེ་ཚང་མ་ལག་པ་གི་སྒང་ནས། 50་ལ་དེ་ནས་དཔག་ཚད་གཅིག། དཔག་ཚད་50་ལ་རྒྱང་གྲགས་གཅིག། ཨོ་ཧོ། རྒྱང་གྲགས་ཟེར་ཅི་ཟེར། རྒྱང་གྲགས་གཅིག་ད་ཀི་ལོ་མི་ཊར་དེ་འདྲ་སླེབས་རྒྱང་གྲགས། ཨོ་དེ་འདྲ་འདྲ། དེ་ཨ་བ། དེ་ནས་ཙ་ར་ཙི་དང་དེ་ཡང་ཀ་རི་ཀ་ཚོ་ཉག་ག་ལ་ཀ་རི། དེ་ཨ་བ་ད་ལྟ་འདི་ང་ཚོས་སྤུན་ཀྱག་རྩིས་སྟངས་ཅིག་ཡོད་ར། ཨ་བ་འདི་ལ་ཡིན་པ་འདི་འོ་འདི་ག་འདྲས་རྩིས་ཀྱི་ལ་ཡིན། དེ་ནི་ཚེས་1 ཚེས་2 ཚེས་3 ཚེས་4 ཚེས་5 ཚེས་6 དེ་ནི། དེ་ནས་ནི་རྩིས་མ་ར་ད། དེ་ནི་དེ་རྣམས་ཡང་། འུ་དི་ལ་ག་ལབ་རེད། འུ་དི་ལ་ག་ལབ་རེད་སྤུན་ཀྱག། མེ་ཏོག། མེ་ཏོག་ཨོ། མེ་ཏོག་བདུན་མ་གཏོགས་ནི་སྤུན་ཀྱག་རྩི་ཡས་བྱས། མེ་ཏོག་བདུན་འདི་རྩི་སྟངས་འདི་ར། དྲུག་ནས་ཧོ། མེ་ཏོག་དྲུག་མ་གཏོགས་དྲུག་ད་བདུན་པ་ནས་ནི་ཚར་དོ། ད་འདི་གྲངས་ཀ་རྩི་སྟངས་འདི་ང་ཚོ་པཱ་ལགས་སྙིང་ཡ་ཡའི་སྙིང་རྗེ་མོ་རྩི་གི་འདུག་མཛུ་གུ་སྒང་ནས་བྱས་ནས་རུས་ཁོག་རེ་རེ་རེ་བྱས་ནས་ར། དཔུང་པ་བར་དུ་འགྲོ་དོ་ར། མེ་ཏོག། ཨོ། མེ་ཏོག་ཟེར་གི་རེད། མེ་རབ་ཟེར་གི་རེད། ཨོ་ཧ། ཡ་ཡ་ཡ་ཡ། ཨོ། དེ་ཨ་བ། ཨ་བ་འདི་དུག་ལོག་བཙོང་མཁན་ཡོད་རེད། དེ་ཨ་བ་དེ་ད་ཙམ། བཀྲ་ཤིས་ནོར་བུའི་རྒན་འདི་ནང་ས་ཙམ་གྱི་ཆོག་གོ། ཆོག་གོ་ཙམ་ག་ཚ་ཡ་རྒྱུག་པ་ལེ་ལེ་ཏོ་ཧོ་དེ་སོར་བཞི་སོར་ལྔ་ཏོ་ཧོ་དེ་བདག་ར་པུ་ར་ཚེ་ཧོ། ཨ་ལེ། ཨ་བ། ཚོང་ཁང་དུག་ལོག་གི་ཚོང་ཁང་ཡོད་རེད་པས་ཚོང་ཁང་། དུག་ལོག་བཙོང་ས་ཡོད་རེད་པས་ཚོང་ཁང་ཡོད་མ་ར། ཚོང་ཁང་མེད། སོ་སོ་ནང་ནས་སེམས་སྐྱོ་རེད། རེད། ལམ་དང་པུ་ར་ཙམ་རེད། ལམ་དང་པུ་ར་ཉོ་མེད། ཨ་ཧོ། ཨ་བ། སོམ་པ་ཐོན་མཉམ་དུ་ཐོན་མཉམ་ལམ་ཉན་ད་རྒྱ་མི་ཐོན་ནས་འདི་མོ་ཊ་གི་དེ། ར་བར་འདི་ཧོ། ད་ལྟ་བ་རང་ཐོན་ཡིན་ན་ཡང་ཞེ་དྲག་ཐོན་གི་འདུག་རྗེས་འགྲོ་ནས་འདི་མི་བཏབ་གི་རེད་ཅི་ཟེར་ཅི་ཟེར་འོ་དེ་ཐོག་ཆེ་ལ་ཁོང་ལོག་བབ་ཐུབ་འདུག་ད་ཨ་ལེ། སོམ་པ་ཙམ་འདི་དྲི་མེད་ལ་བཏང་མི་འདུག་ཚུར་ཁ་པས་དེ་མཚན་པོ་ཕྱི་ལ་མེད་དེ། ནང་ལོགས་ནས་བརྒྱབ། ཨོ། དེ་དུས་ན་ཁོ་ར་བར་བཀྲབ་ཏུ་སོང་སྟེ། ཨོ་ཧོ་རེད་རེད། དེ་སོམ་པ་བཀྲབ་ཏུ་སོང་སྟེ་སྐྱབས་ཚར་དང་། ཨོ། ཡང་གདོང་གི་རི་དོ་ཨ་མ་ཧོ་ཧོ། གདོང་ནས་དེ་ཧོ་ཡོ་ཅོ་དེ་ཅོ་ཅོ། ཨོ། དེ་ནས་སོམ་པ་དེ་འོ་དེ་ཅོ་ནས་དང་པོ་ཡ་ཡ་ཐེ་པོ་སྒོ་ཁར་རྒྱབ་ལ་དེ་ལ་ལྕགས་བཙན། ཨོ་ཧོ། ཕར་ལ་རྒྱག་ཡག་ཟེར་གྱི་ཡང་ཕར་རྒྱག་ཟེར་ལ་དེ་ནས་ཡང་མི་ངོ་། ཨ་ཧ། ཨ་ཧ། ཐོག་ལ་ཁོ་ཡང་གླ། ཡང་གླས་དགོས་དོ་ཌི་ཛའིན་བཟོས་དོ་སྒང་དེ་ཟོམ་པ་སྒང་དེ་ལ། ཨོ། དེ་ཐོག་ལ་ད་མེ་ཏོག་ད་ཐོག་ལ་ད་ལོག་དེ། ཨ་ཧ། དུག་ལོག་དེ་བས་སེམས་ཅན་པགས་པ་གི་བཟོ་དགོས་རེད། རེད་འདི་པགས་པ་བཟོ་དགོས་རེད་དེ་ནས་རང་ལ་ཨམ་ཅོག་གོན་ཡས་དེ་རྒྱུས་མི་འདུག་ཨམ་ཅོག་ལ་རྒྱུས་ཡས་དེ་རྒྱུས་མི་འདུག་ལོག་པ། ཨ་ཧོ། ཁོ་རང་ཀོ་བ་ཀོ་གཅིག་པུ་བྱས་ན་ལོག་པ། ཨ་ཧོ། དེ་ལོག་པ་ལ་རྒྱན་བརྒྱབ་ནས་བཀོད་དེ་ནས་ཕུ་མ་རེ་རྒྱན་བརྒྱབ་ལོག་པ། ཨ་ལས་ལོག་པ་ལོག་པ་ཧོ། ལོག་པ་དེ་དེ་པོ་དེ་པོ། ཕྱི་ནང་། ཨོ་ཨེ་འདྲེ་ཨེ་འདྲེ་བྱེད་ཡོད་ཧོ། ཨོ་དེ་གི་ཨ་ལས་ཧོ། ཨོ་དེ་གི་ཨ་ཡ། དེ་བོང་བུ་ར། ལག་ལས་ཟེར་ཏེ། བལ་ཁ་ལས་དང་འོ་རེད་རེད་རེད།